ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་རེས་གཟའ་ལྷག་པ། ཨ་ནི་ལྷག་དཀར་བཟང་ཚང་མ་ལ། ཨ་ནི་དེ་རིང་ང་ཚོའི་གི་ཨ་ནི་ལྷག་དཀར་གྱི་ཨ་ནི་ཉིན་མོ་འདི་ལ་ངེད་ཀྱིས་དུས་བསམ་སོང་། ཕྱི་ལོགས་ལ་སྦག་སྦག་འགྲོ་ཡ་མེད་པ་བྱས། དེ་རིང་ཉིན་མོ་དེ་ཨ་ནི་དེ་རིང་འདི་ལ་དམིགས་བསལ་ཡང་ད་ང་ལ་འཕྲུལ་ཆས་གསར་པ་ཞིག་ཉོས་ཡིན། ཨ་ནི་འོ་འདིའི་སྐོར་ལ་ཅིག་ངོ་སྤྲོད་ཞུས་ན་བསམ་སོང་། འོ་འདི་ངོ་སྤྲོད་ཞུ་བ་ཡིན་ན་ག་རེ་ཟེར་ན། འདི་ནང་ལོགས་ལ་ནི་ཁྱད་ཆོས་ཡང་དམིགས་བསལ་དེ་འདྲ་ཡག་པོ་དེ་འདྲ་འདུག་ད་ཁྱད་ཆོས་འདི་གའི་དེ་ཨ་ནི་རང་ཚོ་གི་ཅིག་ཧ་མ་གོ་མཁན་དེ་ཚོ་གི་ཨ་ནི་ཧ་གོ་ན། ཅིག་ཡང་དངོས་གནས་ཁོ་རང་ཨ་ནི་ཁེ་ཕན་ཡག་པོ་བྱུང་གི་རེད་བསམ་གི་འདུག་ར། ཨ་ནི་ད་ལྟ་ང་འགྲོ་ཡིན་ན་ངེད་ཀྱི་ནང་ལ་ད་ཀེ་བལ་ཊི་ཝི་གི་ཨ་ནི་ད་སེ་ཊོབ་བོག་སི་དེ་འདྲ་ག་རེ་བཞག་ཡོད་རེད། ཨེཆ་ཌི་ག་རེ་བཞག་ཡོད་ར། ཟླ་བ་ཟླ་བ་ལ་སྒོར་མོ་450་དེ་འདྲ་སྤྲད་དགོས་རེད། ཨ་ནི་ད་ཨིན་ཊར་ནེཊ་ག་ཅིག་ཡིན་ན་ཨིན་ཊར་ནེཊ་དྲ་རྒྱ་ག་ཅིག་ཡིན་ན་པེ་ཤ་སྤྲད་དགོས་རེད། དྲ་རྒྱ་ལ་ཨ་ནི་པེ་ཤ་སྤྲད་ཅིག་འགྲོ་སོང་མང་པོ་འགྲོ་ཆགས་འགྲོ་གི་འདུག་ངས་ག་རེ་བསམ་ཟེར་ན། ངས་ཀྱི་ད་འདི་ལ་ཨ་ནི་ག་འདྲས་འགྲོ་ཨ་ནི་དེ་འགྲོ་སོང་དེ་ཉུང་རུ་བཏང་ཡ་ག་ཅིག་ག་འདྲས་འགྲོ་བྱེད་ན་བསམ་སོང་། ཨ་ནི་ང་ལ་ད་ཡོད་དེ་ང་ལ་Google Chromecast ཡོད་རེད། ཨ་ནི་Google Chromecast དེ་ལ་ཨ་ནི་ང་ལ་ད་དཀའ་ངལ་དེ་ག་རེ་འཕྲད་འདུག་ཟེར་ན། ཨ་ནི་Android TV འགྲོ་མ་རོ་Google Chromecast མེད་འདུག་གོ་འདུག་ཨ་ནི་ང་ལ་ད་མཉེན་ཆས་གཞན་པ་དེ་འདྲས་ཨ་ནི་ཁ་ཕྱེ་མ་ཐུབ། ཨ་ནི་འོ་དེ་འདྲས་དཀའ་ངལ་འཕྲད་ཀྱི་འདུག་ད་ངེད་ཀྱི་ད་ཅ་ལག་ཅིག་ང་ཡོད། ཨ་ནི་འོ་འདི་འདི་ན་ཡོད། འདི་གི་ག་ཅིག་རེད་ཟེར་ན། ཨ་ནི་ད་དཀའ་ངལ་མང་པོ་ཅིག་ཨ་ནི་སེལ་ཐུབ་ཀྱི་རེད། ཨ་ནི་འདི་དེ་ང་ལ་ད་གོང་ཡག་པོ་ཞེ་པོ་ཅིག་སྒང་ལ་རག་སོང་། ད་Amazon གི་ཨ་ནི་ད་སེལ་སྒང་ལ་རག་སོང་། ཨ་ནི་འདི་དེ་ཁ་ཕྱེ་ནས་སྟོན་འོ། Amazon གི་ཨ་ནི་Fire TV Stick ལབ་དེ་རེད། ཨ་ནི་འདི་དེ་ད་ཐོན་གསུམ་པ་དེ་རེད། 2020་ག་ཅིག་ཐོན་གསར་པ་དེ་རེད། ཨ་ནི་འདི་ལ་ཨ་ནི་ཁྱད་ཆོས་དམིགས་བསལ་དེ་འདྲ་མང་པོ་ཞིག་འདུག་ཨ་ནི་ད་ཐོན་རྙིང་པ་ལས་ཨ་ནི་དེ་ཡག་ག་འདུག་འདི་ལ་ད་Fire TV Stick ལབ་དེ་Lite དང་ཨ་ནི་Fire TV Stick ཨ་ནི་Normal ཞིག་སླེབས་ཀྱི་འདུག Third Generation ཞིག་ཨ་ནི་འོ་འདི་ལ་ཨ་ནི་ག་རེ་ཁྱད་པར་འདུག་ཟེར་ན། རི་མོཊ་གི་ཁྱད་པར་འདུག་འདི་དེ་ཁ་ཕྱེ་ནས་ཅིག་བལྟ་འོ། འདི་གི་གོང་ཚད་དེ་སྒོར་མོ་4999་རེད་ཤག་ཨ་ནི་ད་Amazon གི་སེལ་རྫོགས་ཚར་བ་འོང་བྱས་ན་འདི་དེ་ད་སྒོར་མོ་3999་རེད་ཤག་སྒོར་མོ་4000་ལ་རག་གི་འདུག་ང་ལ་ད་ཁ་སང་སེལ་ལ་2800་ལ་རག་སོང་། 2799་ལ་རག་སོང་། ཨ་ནི་ད་ཡང་འདི་གོང་གསར་པ་དེ་ཨ་ནི་རང་ཚོ་ཟེར་ཡིན་ན། ངེད་ཀྱི་འདི་བ་འདི་ལ་description box ནང་ལ་ཁ་བྱང་དེ་སྤྲད་བཞག་ཡོད། རང་དེ་ནས་མནན་ནས་རང་གཟིགས་ན་འགྲིག་གི་རེད། འདི་དེ་ཨ་ནི་ཉོ་དགོས་ཡོད་དེ་རྒྱུ་མཚན་དེ་ཨ་ནི་ག་རེ་ཡིན་མིན་དེ་ངེད་ཀྱིས་ད་ཞུ་ཞུ་བྱེད་དགོས། ཨ་ནི་འདི་དེ་ཁ་ཕྱེ་ནས་ཞིག་གཏོང་ཧ། ད་འདི་ནང་ལོགས་ལ་ཨ་ནི་ད་operating system དེ་ཨ་ནི་ད་Android ད་ག་རང་རེད། ད་ངེད་ཀྱི་སྔོན་མ་ངེད་ཀྱི་Xiaomi གི་MI Box ལབ་ཅིག་ངས་ཅིག་ངོ་སྤྲོད་བྱེད་ཡིན་བསམ་གྱི་འདུག་ར། ཨ་ནི་འོ་འདི་ཨ་ནི་གཟིགས་མེད་ན་འདི་སྒང་དེ་ལ་ཡོད་རེད། ཨ་ནི་འོ་འདི་i button སྒང་ལ་གཟིགས་དེ་ར། ཨ་ནི་འོ་འདི་དང་ཨ་ནི་འདི་གཉིས་བར་ལ། འདི་གཉིས་བར་ལ་ཨ་ནི་ཁྱད་པར་ག་རེ་ཡོད་ཟེར་ན། ད་གཅིག་པ་རེད། ཡིན་Android རང་འགྲོ་གི་རེད། Android version་9་གི་འགྲོ་གི་རེད། ཡིན་ནའི་ཨ་ནི་ད་Amazon རང་གི་ཨ་ནི་ད་འདི་ནང་ལོགས་ལ་ཨ་ནི་ད་UI ཅིག་ཡོད་ར། འོ་འདི་ཨ་ནི་འགྱུར་བ་བཏང་ནས་ཨ་ནི་ད་ཅིག་ད་Amazon རང་གི་ཡིན་འདུག་གོ་འདུག་ཨ་ནི་འདི་གི་ག་རེ་འདུག་ཟེར་ན་UI ཅིག་ཡོད་ར། ནང་ལོགས་ཀྱི་ཨ་ནི་ད་མཉེན་ཆས་ཀྱི་འགྲོ་སྟངས་ཅིག་ཡོད་ར། འོ་འདི་ཨ་ནི་དཔེ་ཡག་ག་འདུག་ལབ་ནས་ཨ་ནི་ངས་ཀྱི་ད་YouTube མང་པོ་ཞིག་ནང་བལྟས་ཡིན། ཨ་ནི་ད་གཞན་པ་Android ཁོ་རང་ག་ཅིག་ཡིན་འདུག་གོ་འདུག་ཨ་ནི་ད་MI Box དང་དེ་ཚོ་དེ་གི་དེ་ག་རེ་ཅིག་འདུག་ཟེར་ན་ཏོག་ཙམ་lagging འདུག་ལབ་འདུག་ར། ཏོག་ཙམ་དལ་འདུག་ཟེར་འདུག་ར། འདི་དེ་ཨ་ནི་ཡག་ག་འདུག་ཨ་ནི་ཡག་ག་འདུག་ལབ་ནས་འདི་མང་པོ་ཞིག་ལབ་ཤག་ཨ་ནི་འོ་ཅིག་ངས་འདི་ཉོས་ཡིན། འོ་ཅིག་ཨ་ནི་འདི་དེ་འདྲ་འདི་ཡོ་ཆས་གཙོ་བོ་དེ་རེད། འདི་ཡོ་ཆས་གཙོ་བོ་དེ་རེད་ཤག་འདི་ལ་འདི་HDMI རྒྱབ་འདི་ལ་འདི་བརྙན་འཕྲིན་གྱི་ཨ་ནི་རྒྱབ་འདི་ལ་ག་རེ་རེད་HDMI རྒྱབ་བྱེད་ར། ཨ་ནི་ཅ་ལག་གཉིས་པ་དེ་ཨ་ནི་micro USB ནས་USB A རེད་ཤག་འོ་ལྟར་གྱི་ག་རོ་རིང་པོ་འདུག་འདི་ཞིག་སླེབས་ཀྱི་འདུག HDMI གི་ཨ་ནི་ད་extender འདུག་ཞིག་མི་འདུག་མཚམས་མཚམས་ཁ་ཤས་ཀྱིས་ཨ་ནི་ལྟར་གྱི་བརྒྱུད་ས་དེ་HDMI དེ་ཏོག་ཙམ་བརྒྱུད་ས་དེ་ཁག་པོ་ཡོད་འདུག་ག་འདུག་འདི་དེ་གས་རེད་ཤག་འོ་འདི་འདྲའི་འདྲ་ཞིག་འདུག་ཡག་པོ་འདུག་ཨ་ནི་མཐའ་མ་དེ་ལ་remote control རེད་ཤག remote control འདི་ཡང་འདི་འདྲ་བོ་འདུག་ད་MI གི་ཨ་ནི་TV box མཉམ་དུ་ད་ཅིག་སླེབས་འདུག remote འོ་འདི་འདི་དང་འདྲ་བོ་འདུག་རེད་ཤག་སྙིང་རྗེ་མོ་འདུག་ཨ་ནི་འདི་དང་ད་Amazon གི་Fire TV Stick ད་Lite ལབ་ཡ་ཅིག་ཡོད་ར། འོ་འདི་ཚོ་གཉིས་བར་ལ་ཁྱད་པར་ག་རེ་འདུག་ཟེར་ན། Lite ལ་ན་འདི་མི་འདུག་ད་mute button དང་འདི་ཚོ་དེ་གི་མི་འདུག་འོ་འདི་གི་ཨ་ནི་ཏོག་ཙམ་ཡང་ཁོ་གོང་བའི་ཁྱད་འདུག་ད་འདི་སྟོན་འདི་ད་Google Chromecast གི་རེད། Google Chromecast ནང་ལ་ཨ་ནི་ད་མཉེན་ཆས་འདི་འདྲ་བླུག་ཡ་ཡོད་མ་རེད། ཨ་ནི་སོ་སོ་ཁ་པར་ནས་ ཨ་ནི་ཕར་བཏང་དགོས་རེད། ད་འདི་ལ་ཡིན་ན་ང་ཚོ་མཉེན་ཆས་བླུག་ཡས་ཡོད་རེད། ཨ་ནི་Netflix་དང་འདི་ཚོ་འདི་གི་ད་ཚང་མ་འདི་ནང་བླུག་ད་དང་པོ་ནས་ཡོད་རེད། ད་འདི་Netflix་ལབ་ཡས་འདི་ཚོ་ད་ཨ་ནི་འོ་འདི་ཚོ་ཨ་ནི་སོ་སོ་གིས་ཨ་ནི་ད་འདི་ནང་ལོགས་ལ་ཨ་ནི་དམིགས་བསལ་ཞིག་བླུག་ཡས་ཡོད་རེད། ད་འདི་ང་ཉོ་དགོས་ཡས་རྒྱུ་མཚན་འདི་ག་རེ་ཟེར་ན་ད་ངེད་ཀྱི་འདི་ནང་ལོགས་ལ་ཨ་ནི་ད་མཉེན་ཆས་འདི་འདྲས་ཞིག་བླུག་ཡས་འདུག་ད་ང་ཚོས་ཀྱི་ཨ་ནི་ཀེ་བལ་ག་མ་འོག་གི་ཨ་ནི་ད་མཉེན་ཆས་འདི་འདྲས་བླུག་ཡས་འདུག་དཔེར་ན་ཨ་ནི་Thop TV་ལབ་ཡས་འདི་འདྲས་འདུག་ཨ་ནི་འདི་ནང་ལོགས་ལ་ཨ་ནི་Thop TV་ནང་ལ་ཨ་ནི་ད་ཡང་Jasmine TV་ལབ་ཡས་འདི་འདྲས་འདུག་ཨ་ནི་ད་འདི་ནང་ལོགས་Jio TV་ལབ་ཡས་དང་འདི་ཚང་མ་བླུག་ཡས་འདུག་འདི་ནང་། འོ་འདི་ཚོ་བླུགས་པ་ཡིན་ན་ག་རེ་ཁྱད་པར་འདུག་ཟེར་ན་ང་ཚོས་ཀྱི་ཨ་ནི་དྲ་རྒྱ་བརྒྱུད་ནས་ཨ་ནི་ང་ཚོ་འདི་མཉེན་ཆས་འདི་གི་ཨ་ནི་ང་ཚོ་ལ་ཨ་ནི་ང་ཚོ་live TV cable TV་ག་རེ་ལྟ་ཡ་ཡོད་ཚང་མ་ལྟ་ཡ་འདུག་འོ་འདི་འདྲ་བོ་ཞིག་རེད་ཤག་ད་འདི་དེ་ཡང་ད་third party་བརྒྱུད་ནས་རེད། ཡང་འདི་ཁོ་རང་གི་ཡང་ད་Amazon་རང་གིས་སྤྲད་དགོས་མ་རེད། འདི་སོ་སོ་རང་གིས་ད་ཅིག་ཕར་ཚུར་ཨ་ནི་ད་འདི་ཕྱིན་ནས་ཇུས་བཏོན་ནས་ཨ་ནི་བྱས་རེད་ཤག་འོ་འདི་ཨ་ནི་འདི་ཡང་ག་ཚོད་རྒྱུན་རིང་པོ་ཡང་འདི་ང་ཚོས་ཀྱི་འདི་ནང་ལ་བྱེད་ཐུབ་ཀྱི་ཡོད་མེད་འོ་འདི་ཏན་ཏན་ལབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཡང་ཁོ་ཚོས་འདི་ཡང་ཀེ་བལ་དང་འདི་ཚོ་ལ་གནོད་སྐྱེལ་གྱི་ཡོད་རེད། འོ་འདི་འདྲ་བོ་བྱེད་འདུག་གོ་འདུག་ཡང་འདི་ཏན་ཏན་བཤད་ཐུབ་ཀྱི་མ་རེད། ག་ཚོད་བར་དུ་ཡང་གང་ད་དུས་ཚོད་རྒྱུན་རིང་པོ་ག་ཚོད་འདང་གི་ཡོད་མེད་འདི་ལབ་ཐུབ་ཡོད་མ་རེད། ཡིན་ནའི་Thop TV་ལབ་ཡ་འདི་ཚོ་གི་ཨ་ནི་ད་མཉེན་ཆས་འདི་གི་ཨབ་ཌེཊ་འདི་ཚོ་ཚ་པོ་ཚ་པོ་གསར་པ་གསར་པ་སྤྲད་ཀྱི་འདུག་ང་ལ་ད་མཉེན་ཆས་གསར་པ་འདི་ཨ་ནི་ད་ཐོན་གསར་ཤོས་འདི་རག་སོང་Thop TV་ག་ཅིག་རང་ཚོ་ལ་དགོས་ཡོད་ན་ངེད་ཀྱི་འདི་བར་འདི་ལ་ཨ་ནི་description box་ནང་ལ་ངེད་ཀྱི་ད་Dropbox་ད་Google Drive་ག་ཅིག་ངེད་ཀྱི་apps་འདི་ལིང་སྤྲད་བཞག་གོ་ཁ་བྱང་སྤྲད་གོ་ཨ་ནི་འོ་འདི་བརྒྱུད་ནས་རང་སེམས་མ་ཕབ་ལེན་བྱས་ན་འགྲིག་གི་རེད། འདི་བྱས་འདི་ལ་པ་ཝར་སྤྲད་དགོས་འདུག་པ་ཝར་འདི་ཡང་ད་ང་ཚོའི་གི་བརྙན་འཕྲིན་ནང་ལོགས་ལ་ཨ་ནི་ཡང་ད་USB་བརྒྱུད་ས་ཅིག་ཡོད། འོ་འདི་སྤྲད་ན་འགྲིག་གི་རེད། འོ་འདི་སྤྲད་ན་ལས་ཀ་བྱེད་ཀྱི་རེད་ར། གཞན་པ་ཡང་པ་ཝར་འདི་པ་ཝར་ཁ་ཐུག་སྤྲད་དགོས་ན་དེ་ནས་སྤྲད་ན་འགྲིག་གི་རེད། འོ་འདི་བྱས། འདི་Fire TV Stick་ལ་ཐོན་སོང་། འདི་ནང་ལོགས་ལ་ད་YouTube་དང་ཨ་ནི་Sony Liv་ལབ་ཡ་དང་Zee་དང་Voot་དང་Netflix་དང་འདི་ཚོ་ཚང་མ་ལས་ཀ་བྱེད་ཀྱི་འདུག་ཨ་ནི་ད་ཨ་ནི་མང་པོ་ཞེ་པོ་ཞིག་འདུག Shemaroo Jio Cinema་ལབ་ཡ་དང་འདི་ཚང་མ་འདུག Jio Cinema་འདི་ལེན་ཤག་གང་ཡིན་ཟེར་ན་ངའི་ག་ཅིག་སིམ་ཀར་འདི་Jio་རེད་བ། ཨ་ནི་འོ་བྱས་ནས་Jio་འདི་བདམས་ཡིན། གང་ཡིན་ཟེར་ན་Jio་འདི་ཚོ་ཕན་ཐོགས་འདུག་ར། ཨ་ནི་ད་NDTV News་འདི་ཚོ་ཆ་ཚང་ཐོག་ཁ་ཐུག་ཁ་ཐུག་བྱས་འདུག་འོ་འདི་ཡག་པོ་འདུག་ཨ་ནི་ཧིན་དི། འདི་ནང་ལོགས་ལ་ཨ་ནི་ད་པོ་རོ་ཕའིལ་མང་པོ་སྒྲིག་ཡས་འདུག་ཨ་ནི་སོ་སོ་ག་ཅིག་པོ་རོ་ཕའིལ་ངའི་ག་ཅིག་མིང་ཐོག་ནས་བཟོས་ར། འོ་འདི་ཨ་ནི་ང་རང་ག་ཅིག་ངོ་ཐུག་དགོས་འདུག་ང་རང་རང་ག་ཅིག་ཀོན་ཊེན་ཊི་འདོན་གི་ར། འོ་འདི་ཡག་པོ་ཞིག་འདུག་ཨ་ནི་ཕྲུ་གུ་ག་ཅིག་ངོ་ཐུག་དགོས་འདུག་ཕྲུ་གུ་རང་ག་ཅིག་ཡང་འདི་ནང་ལོགས་ལ་ཨ་ནི་ལྟད་མོ་ཚ་ར་ཚོ་རེ་སྤྲད་མེད་ན་མེད་པ་བྱས། ཕྲུ་གུ་རང་ག་ཅིག་ཡང་ཅིག་ལྟད་མོ་འདི་འདྲ་སྒྲིག་ཡས་དང་འོ་འདི་འདྲ་ཡག་པོ་འདུག་པོ་རོ་ཕའིལ་སྒྲིག་ཡས་འདི་འདྲ་འདུག་ར། འོ་འདྲ་ཞིག་རེད་ཤག་ད་འདི་འདྲ་འདྲ་བོ་ཞིག་ད་ཤར་གི་འདུག་ད་འདི་འདི་ཨ་ནི་ད་འདི་དང་གཅིག་པ་རེད་ཤག་ད་Android TV་ད་Xiaomi་གི་TV་འདི་ཚོ་ཡོད་བ། འོ་འདི་དང་གཅིག་པ་གཅིག་རྐྱང་རེད་ཤག་ཤར་སྟངས་འདི་ཚོ་ཡིན་ནས་འདི་ནང་UI་ཅིག་ཡོད་ར། སྟོན་སྟངས་འདི་འོ་འདི་ལོགས་ཀ་རེད་ཤག་ད་འདི་འདི་Parasite་དང་། འདི་ཡག་པོ་ག་རེ་འདུག་ཟེར་ན་རི་མོཊ་འདི་གི་ཨ་ནི་TV་གི་རི་མོཊ་དང་། TV་གི་རི་མོཊ་དང་ཨ་ནི་ལས་ཀ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་ཨ་ནི་TV་རི་མོཊ་འདི་ཨ་ནི་ལས་ཀ་བྱེད་དགོས་ཡ་མི་འདུག་ཨ་ནི་འདི་ལ་TV་གསལ་དང་དེ་ཚང་མ་དེ་ནས་རི་མོཊ་འདི་གིས་ཨ་ནི་སིང་བྱེད་ཤག་བྱེད་ཤག་རེད་བ། འོ་འདི་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་Thop TV་བླུག་ཡས་འདི་ག་རེ་དགོས་འདུག་ཟེར་ན་ཨ་ནི་Apps to Fire་ལབ་ཡས་ཤིག་འདུག་ར། འོ་འདི་མཉེན་ཆས་འདི་ཨ་ནི་འདི་ནང་ལོགས་ལ་ཕབ་ལེན་བྱེད་དགོས་འདུག་ཨ་ནི་འདི་གི་Thop TV་གི་ཨ་ནི་མཉེན་ཆས་འདི་དགོས་འདུག Thop TV་གི་མཉེན་ཆས་འདི་ཨ་ནི་ངེད་ཀྱི་འདི་ནང་ལོགས་ལ་ཨ་ནི་ད་description box་ནང་ཡོད། འདི་ལིང་བརྒྱུད་ནས་མར་ཕབ་ལེན་བྱས་ན་འགྲིག་གི་རེད། འོ་འདི་བྱས་ཨ་ནི་Thop TV་དང་ད་Apps to Fire་དང་ཨ་ནི་ད་Fire་འདི་ཡོད་ར། ད་Amazon Fire TV Stick་འདི་ཚོ་གཉིས་ཀྱི་ནེཊ་ཝརཀ་འདི་ཨ་ནི་Wi-Fi་གཅིག་པ་ནང་དགོས་རེད། འོ་འདི་གཅིག་པ་ཡོད་ན་ཨ་ནི་ལམ་སང་ཨ་ནི་ཁ་ཐུག་དགོས་ར། འདི་ནང་ལོགས་ལ་ཨ་ནི་ང་ཚོའི་གི་འདི་ནང་ལ་མཉེན་ཆས་ག་རེ་ཡོད་ན་ཨ་ནི་འདི་ཕར་ལམ་སང་བླུག་ཆོག་ཆོག་ཡོད་རེད། འདི་ནང་ལོགས་ལ་འོ་འདྲ་ཞིག་རེད་ཤག་ད་འདི་ཡང་ད་ངེད་ཀྱིས་བླུག་བཞིན་པ་ཡིན། ད་ང་ཚོ་ལྟ་ཡ་འདི་ཡང་ད་Thop TV་ལབ་ཡ་དེ་རེད། ད་ང་ཚོ་གི་ཡང་ད་འདི་ཆེ་ནལ་འདི་ཚང་མ་ད་འདི་Sony་དང་། ད་དེ་འདྲའི་འདྲ་བོ་ཞིག་རེད་ཤག་ད་འདི་Sony་ད་དེ་རེད། ད་དེ་འདྲའི་འདྲ་བོ་ཞིག་རེད་ཤག་རོ། Sony་གི་TV་བྱས། ད་ངས་བེག་བྱེད་རོ། ཨ་ནི་ད་གཞན་པ་ག་རེ་ལྟ་གི། Colors་ལྟ་བ་རོ། Colors་ལ་ཨ་ནི་HD་དགོས། Full HD་དགོས། དེ་འདྲ་མེད་འདུག་སོ་སོ་གི་ཨ་ནི་སོ་སོ་གི་དྲ་རྒྱ་ཡག་པོ་ཡོད་ན་ཨ་ནི་Full HD་བདམས་བཞག་འགྲིག་གོ་རོ། འོ་འདྲ་ཞིག་རེད་ཤག་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་འདུག मेरे है 30 शैतानों को संभालने की एनर्जी। གཙང་ཐག་ཆོད་སླེབས་ཀྱི་འདུག और है भी। གཙང་ཐག་ཆོད་སླེབས་ཀྱི་འདུག་ད་ཡིན་གཙོ་བོ་དེ་ག་རེ་ཟེར་ན་དྲ་རྒྱ་དེ་ཡག་པོ་དགོས་ཡ་རེད། ད་ངེད་ཀྱི་ཡང་ད་ཀེ་བལ་དང་དེ་འདྲ་ག་རེ་ག་ཡོད་མ་རེད། ད་དེ་ཨིན་ཊར་ནེཊ་སོ་སོ་གི་དྲ་རྒྱ་ཡག་པོ་བརྒྱུད་ནས་ཨ་ནི་ད་དེ་འདྲ་སླེབས་དགོས་རེད་ཆེ་ནལ་ར། ཨ་ནི་གཞན་པ་འདི་ཚང་མ་འདུག་ད་སོ་སོ་དགོས་ཡ་ཚང་མ། ད་སི་པོར་ཊི་ནང་ཡིན་ན། Sony 6 to Sports to ལྟ་བ་ཡིན་ན། ཀི་རི་ཀེཊ་སྟོན་བསྡད་ཤག་འོ་འདི་འདྲ་ཞིག་རེད་ཤག་ཨ་ནི་དེ་རིང་གི་ཨ་ནི་Amazon Fire TV Stick གི་ཨ་ནི་ངོ་སྤྲོད་འདི་འདྲ་ཞིག་ཡིན། ཨ་ནི་རང་ཚོ་གི་ཨ་ནི་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་བྱེད། ཨ་ནི་འདོད་འདི་སྒང་ལ་ཨ་ནི་བསམ་ཚུལ་འདྲ་ཞིག་ཡོད་པ་ཡིན་ན་ཨ་ནི་ངེད་ཀྱི་བརྙན་ཐུང་འདི་ཨ་ནི་ག་འདྲས་ད་འདི་དངོས་གནས་ཁོ་རང་ཚོ་ལ་ཕན་ཐོགས་སོང་ཐོགས་མ་སོང་ལབ་ནས་ཨ་ནི་ཡིན་གཅིག་མིན་གཅིག་འདི་བ་འདི་ལ་ཨ་ནི་ཀོ་མེན་ཊི་བྲིས་རོགས་བྱེད། So, in connection with the Dharmayana path, what you have determination to reach Buddhahood for the benefit of a chela of Indian guru, but also quite reliable chela. Reason, while all these rich sort of philosophical thinkings of knowledge develop in this country, ཨ་ནི་གཞན་པ་དམིགས་བསལ་མེད། Fire TV Stick ཉོ་ཡ་ཡིན་ན་ཨ་ནི་ངེད་ཀྱི་ཌི་སི་ཀི་རིབ་ཤན་བོག་སི་ནང་ལ་ཁ་བྱང་འདི་ཡོད། རང་ཚོས་འོ་འདིའི་བརྒྱུད་ནས་གཟིགས་རོགས་གྱིས། ཨ་ནི་འདོད་ཡང་མ་འོངས་པ་ལ་ཨ་ནི་དེ་འདྲའི་རིགས་དེ་ཨ་ནི་རང་ཚོས་ཀྱི་ཨ་ནི་དེ་འདྲའི་འདྲ་བོ་ཞིག་ད་བརྙན་ཐུང་འདི་མཉེས་པོ་གནང་བ་ཡིན་ན་ཨ་ནི་ངེད་ཀྱི་འདོད་དེ་འདྲའི་འདྲ་བོ་ཞིག་ཨ་ནི་འཕྲུལ་ཆས་སྒང་ལ་འདོད་མང་ང་བཟོ་ཡས་ཀྱི་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ།